བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་འདི་ནས་མར་ཞུ་ཡས་གཙོ་བོ་འདི་ད་སློབ་གྲྭ་ངོ་སྤྲོད་ཅིག་མར་ཞུ་དགོས་ཁེལ་བསྡད་ཡོད། ཨ་ནི་ད་ང་ཚོ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་འདུག་སེ་ངོ་སྤྲོད་ཞུ་ཡས་ལ་ཡ་ཐོག་མ་ཨ་ནི་ཚང་མས་མཁྱེན་དགོས་ཡ་གཅིག་འདི་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་རྒྱབ་ལྗོངས་དང་དེ་ཚོ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ངས་དང་པོ་ལ་ཡ་ད་ལྟ་ང་ཚོ་གཞི་རིམ་ཤེས་ཡོན་སྲིད་བྱུས་འདི་ཡི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་གཞི་རིམ་ཤེས་ཡོན་སྲིད་བྱུས་འདི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་སྤྱི་ལོ་1991ལོ་ནས་མར་འདུག་བྱས་ནས་ཕེབས་བསྡད་པ་ཆགས་ཀྱི་འདུག་དེའི་རྗེས་ལ་ཡ་ད་1997ལོ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ད་ལྟ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ཟིན་བྲིས་ཚོགས་ཆུང་གཅིག་འདུག་ཟེར་ནས་འགོ་འཛུགས་གནང་ཤག་དེ་ནས་མར་བྱས་ནས་ད་རགས་ཟིན་དང་པོ་གཉིས་པ་གསུམ་པ་བྱས་ནས་རགས་ཟིན་མང་པོ་ཞིག་བསྐྱོན། ཟིན་བྲིས་མང་པོ་ཞིག་བསྐྱོན། ཨ་ནི་མཐའ་མ་དེ་ལ་ཡ་2004ལོ་ལ་ཡ་ཨ་ནི་ད་ལྟ་རགས་ཟིན་གསུམ་པ་ཅིག་འདུག་ཟེར་གཏན་འབེབས་གནང་། དེའི་ཐོག་ལ་ཡ་ད་ང་ཚོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་ཡ་ཨ་ནི་ཅིག་ལམ་སྟོན་བཀའ་སློབ་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཕྱི་ནང་གི་མཁས་པ་མང་པོ་ཅིག་གི་ཐོག་ནས་ཡིན་ནའི་ད་ཤེས་ཡོན་སྲིད་བྱུས་ཐོག་ལ་བགྲོ་གླེང་གནང་བྱས་རྗེས་ཕྱི་ཟླ་དགུ་པའི་ནང་ལོགས་ཀྱི་ཨ་ནི་གྲོས་ཚོགས་ཚོགས་དུས་སྐབས་ལ་ཡ་ཨ་ནི་འདི་ག་རེ་ཟེར་དགོས་རེད། འདི་ཤེས་ཡོན་སྲིད་བྱུས་རགས་ཟིན་འདིའི་ཐོག་ལ་ཡ་ཨ་ནི་སྣོན་འཕྲི་སྤོར་གཅོག་ཏོག་ཙམ་གནང་བའི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་སྤྱི་མོས་ཐོག་ནས་འདུག་བྱས་ནས་གཏན་འབེབས་གནང་བཞག་པ་ཅིག་འདུག་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡས་ཡིན། ད་འདི་ཤེས་ཡོན་སྲིད་བྱུས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་རུ་ཐུང་ཐུང་འགྲོ་བྱས། ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་འདི་འདྲའི་ཅིག་ག་རེ་ཟེར་དགོས་རེད། བཟོ་དགོས་རྒྱུ་མཚན་འདི་ག་པར་ཐུག་གི་རེད་ཟེར་ན། ད་ང་ཚོ་སྤྱིར་བཏང་ང་རང་ཚོ་ད་དེ་ནས་1959ནས་གསར་ཤོག་འདི་རྗེས་ནས་མར་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་སྐྱབས་བཅོལ་ལ་ཡ་འདུག་སེ་ཚུར་རྒྱ་གར་འབྱོར་ཡོད་རེད། ཨ་ནི་དེ་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རླབས་ཆེན་གྱི་འོག་ལ་ཡ་ཨ་ནི་ད་ལྟ་རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་གིས་ཨ་ནི་ག་རེ་ཞུ་དགོས་རེད། ད་རོགས་སྐྱོར་གྱི་འོག་ལ་ཡ་ད་བོད་པའི་སློབ་གྲྭ་ཟུར་དུ་བཙུགས་གནང་ཡོད་རེད། དེ་ཡིན་ནའི་ང་རང་ཚོ་བོད་པའི་སློབ་གྲྭ་ཡིན་ནའི་རེད། ད་རྒྱ་གར་གྱི་སློབ་གྲྭ་ཁག་ཚང་མ་ལོ་གཅིག་ག་རེ་ཟེར་དགོས་རེད། ཤེས་ཡོན་སྲིད་བྱུས་ཟེར་ན་རེད། ཤེས་ཡོན་སློབ་གསོ་སྤྲད་ཕྱོགས་འདི་སྔོན་མ་རྒྱ་གར་དབྱིན་ཇིའི་དབང་འོག་ལ་ཡོད་པའི་སྐབས་ཀྱི་ཨ་ནི་ཅིག་སློབ་གསོ་སྤྲད་ཕྱོགས་དང་ལག་བསྟར་བྱེད་ཕྱོགས་འདི་རང་འགྲོ་བསྡད་དུས་ཙམ་པ་ཨ་ནི་སོ་སོ་རང་ཉིད་ཀྱི་ད་རིག་གཞུང་རེད། སྐད་ཡིག་རེད། དེ་ཚོ་གོང་འཕེལ་ཤུགས་ཆེན་པོ་འགྲོ་མ་ཐུབ་པ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་ལ་ཡ་བལྟས་རྗེས་ཨ་ནི་ང་རང་ཚོ་ད་བོད་པ་གི་ཨ་ནི་གཙོ་ཆེ་ཤོས་སྐད་ཡིག་རེད། ད་ད་ག་ནང་བཞིན་གྱི་རིག་གཞུང་ལེགས་བྱང་ད་དེའི་ཆ་ཚང་ལོ་གཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དེ་འདྲའི་ཡོང་བའི་ཆེད་དུ་ད་ང་རང་ཚོ་བོད་པ་རང་ལ་ཡ་འཚམས་པ་གི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་དགོས་ཀྱི་འདུག་བྱས་ནས་ཨ་ནི་འདུག་བྱས་ནས་གནང་བཞག་པ་ཅིག་ཆགས་ཀྱི་འདུག་བྱས་ནས་འདི་གཅིག་ཞུ་ཡས་ཡིན། ད་དེ་ནས་ཤེས་ཡོན་སྲིད་བྱུས་འདིའི་ནང་ལོགས་ལ་ཡ་ད་གཙོ་བོ་སྔོན་གླེང་ནས་བྱས་ནས་མཐའ་མ་བསྐྱར་ཞིབ་བར་དུ་ལ་ཡ་ལེའུ་15ཅིག་འདུག་ཆགས་བསྡད་ཡོད་རེད། ད་དེ་ནས་མར་ལེའུ་15འི་ནང་ལོགས་ནས་ད་གལ་ཆེ་འགྲོ་ཅིག་ད་ང་རང་ཚོ་ཤེས་ཡོན་སློབ་སྦྱོང་སྤྲད་པའི་དམིགས་ཡུལ་འདི་ཆགས་ཡོད་རེད། ཤེས་ཡོན་སློབ་སྦྱོང་སྤྲད་པའི་དམིགས་ཡུལ་འདི་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་རང་དབང་གཞན་ཕན་རྒྱུན་འཛིན་གསར་གཏོད་བྱས་ནས་འདི་བཞི་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཤེས་ཡོན་སྲིད་བྱུས་འདིའི་ནང་ལོགས་ལ་ཡ་གལ་ཆེན་པོ་བྱས་ནས་ཅིག་གསུང་ཡས་གཙོ་བོ་གཅིག་འདི་ག་རེ་ཆགས་ཡོད་ཟེར་ན། ང་རང་ཚོ་སློབ་ཁྲིད་ཀྱི་ཨ་ནི་ཐབས་ལམ་འདི་ཆགས་བསྡད་ཡོད་རེད། སློབ་ཁྲིད་ཐབས་ལམ་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། གཙོ་བོ་ད་ལྟ་ཨ་ནི་དགེ་རྒན་དབུས་ཤག་གི་ད་ཅིག་ཤེས་ཡོན་སྲིད་བྱུས་ཡིན་པ་གང་ཞིག་ལ་ཡ་ཨ་ནི་ད་ལྟ་སློབ་ཁྲིད་གནང་བའི་སྐབས་ལ་ཡ་ཨ་ནི་ད་ལྟ་སློབ་མ་དབུས་ཤག་ད་སློབ་མ་དབུས་ཤག་ཟེར་དུས་ཙམ་པ། ད་དགེ་རྒན་དབུས་ཤག་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དགེ་རྒན་དབུས་ཤག་ཟེར་དུས་ད་ང་རང་ཚོ་ཤེས་ཡོན་ཡག་དང་མ་ཡག་དང་ཤེས་ཡོན་ཅིག་སློབ་ཕྲུག་ལ་ཡ་ཅིག་ཡག་པོ་ཅིག་ཐོབ་དང་མ་ཐོབ་ཟེར་ཡ་འདི་གཙོ་བོ་དགེ་རྒན་ལ་རག་ལས་ཀྱི་ཡོད་པ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཤེས་ཡོན་གྱི་ཐོག་ལ་ཡ་དཔེ་ག་རེ་ཞུ་དགོས་རེད། སྦྱངས་པ་མཐིལ་ཕྱིན་པ་ཡོད་མཁན་དེ་འདྲས་ཀྱི་ད་ག་ཅིག་ཤེས་ཡོན་ཐོག་ལ་ཡ་ད་མུ་མཐུད་ནས་རྒྱུན་བསྲིངས་ཀྱི་ཕྱག་ལས་གནང་ཐུབ་མཁན་དེ་འདྲས་ཀྱི་ཨ་ནི་སྐྱེས་བུ་དེ་འདྲས་ད་ང་རང་ཚོ་དགེ་རྒན་ནང་ལ་ཡོང་དགོས་ཀྱི་ཡོད་པ་རེད་བ། འདི་གཅིག་གི་ཐོག་ནས་དགེ་རྒན་ག་རེ་ཟེར་དགོས་རེད། དགེ་རྒན་དབུས་ཤག་གི་འཛུགས་བྱས་ནས་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་རང་ཚོ་འཛིན་གྲྭའི་ནང་ལ་དངོས་སུ་སློབ་ཁྲིད་གནང་བའི་སྐབས་ལ་ཡ་སློབ་མ་དབུས་ཤག་གི་ཐབས་ལམ་འདི་ཟིན་གནང་དགོས་རེད། འདི་སློབ་མ་དབུས་ཤག་གི་ཐབས་ལམ་ཟེར་ཡ་འདི་ག་རེ་ཞུ་དགོས་རེད་ཟེར་ན། ད་ ང་རང་ཚོ་འཛིན་གྲྭ་ནང་ལ་དངོས་སུ་སློབ་ཁྲིད་གནང་བའི་སྐབས་ལ་ཡང་སློབ་ཕྲུག་ལ་ཡང་སློབ་ཕྲུག་སོ་སོ་ལ་ཡང་ད་རིག་སྟོབས་འདྲ་མ་འདྲ་ཡོང་གི་རེད། ཨ་ནི་ཁམས་དང་བསམ་པ་མོས་པ་ལ་སོགས་པ་དེ་འདྲ་འདྲ་མ་འདྲ་ཅིག་ཡོང་གི་ཡོད་དུས་ཙམ་པ་ཁོ་རང་ཁོང་ཚོ་གི་ད་སེམས་ཁམས་ལ་རེད། ད་ག་ནང་བཞིན་གྱི་རིག་སྟོབས་རེད། ཨ་ནི་མོས་པ་རེད། དེ་འདྲ་ལ་ཡང་ཨ་ནི་གཞི་བཅོལ་བྱས་སློབ་ཁྲིད་གནང་ཐུབ་ཡ་དེ་ཚོ་ཨ་ནི་གལ་ཆེན་པོ་ཅིག་འདུག་བྱས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཤེས་ཡོན་སྲིད་བྱུས་འདིའི་ནང་ལོགས་ལ་ཡང་གལ་ཆེ་གཅིག་འདི་ད་ལྟ་སློབ་མ་དབུས་བཞག་གི་སློབ་ཁྲིད་ཐབས་ལམ་འདི་ཉམས་ལེན་གནང་གི་ཡོད་པ་ཅིག་ཏུ་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ད་གོང་ལ་ཞུས་ནང་བཞིན་གྱི་ཤེས་ཡོན་སྲིད་བྱུས་འདི་2004་གི་སྤྱི་ཟླ་9་པའི་ཨ་ནི་གྲོས་ཚོགས་སྐབས་ལ་ཡ་འདུག་བྱས་ནས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་འདུག་གནང་ཡོད་རེད། ད་ཤེས་ཡོན་སྲིད་བྱུས་འདི་འདྲ་ཅིག་གཏན་འབེབས་གནང་ཚར་བའི་རྗེས་ལ་ཡ་ད་ཤེས་ཡོན་སྲིད་བྱུས་འདི་ད་སྲིད་བྱུས་འདི་འདུག་བྱས་ནས་བཞག་བཞག་པ་མ་ཡིན་པའི་ཐོག་ནས་དངོས་སུ་ལག་བསྟར་བསྟར་ས་ཀྱི་སློབ་གྲྭ་ཅིག་འདུག་བྱས་ནས་དགོས་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་སློབ་གྲྭ་ཡོད་བཞིན་པ་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་ཐོབ་རྒྱག་དགོས་རྒྱག་སྲིད་བྱུས་གསར་པ་ཅིག་སློབ་གྲྭ་འདིའི་ནང་ལོགས་ལག་བསྟར་བཏང་བ་ཡིན་ན་ཡང་མིང་ཆ་རེད། ད་ག་ནང་བཞིན་གྱི་ད་གང་ཅིའི་ཕྱོགས་གང་ས་ཅིག་ནས་ཏག་ཏག་ཅིག་བསྡད་ཀྱི་མེད་དུས་ད་སློབ་གྲྭ་གསར་པ་ཅིག་སྒོ་ནས་བསྐྱར་འཛུགས་བྱེད་ཡ་གི་འདི་གི་དགོངས་པའི་ཐོག་ནས་ད་ལྟ་ང་ཚོ་རྡ་ཤོད་ལ་ཡོད་པ་གི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་འདི་ཨ་ནི་2005་ལོར་ཡ་འདུག་བྱས་ནས་གསར་འཛུགས་གནང་བ་ཆགས་ཀྱི་འདུག་བྱས་ནས་ཞུ་ཡ་ཡིན། ད་འདི་ཐོག་མ་ལ་ཡ་ད་ང་རང་ཚོ་ཤེས་ཡོན་སྲིད་བྱུས་འདི་ད་ཅིག་ག་རེ་ཟེར་དགོས་རེད། 2004་ལ་གཏན་འབེབས་གནང་། ལྔ་ལ་ཡ་ད་ལག་བསྟར་བྱེད་ས་གི་སློབ་གྲྭ་ཅིག་འདུག་བྱས་ནས་དབུ་འཛུགས་གནང་དུས་ཙམ་པ་ཨ་ནི་ད་ཤེས་ཡོན་སྲིད་བྱུས་འདི་ག་འདྲ་ར་ཅིག་འདི་ཤེས་ཡོན་སྲིད་བྱུས་དང་མཐུན་པའི་ཐོག་ནས་ཅིག་སློབ་ཁྲིད་གནང་བ་ཡིན་ན་མ་འོངས་པ་ལ་ཡང་ཕྲུ་གུ་དེ་ཚོ་ད་སློབ་སྦྱོང་གི་ཤེས་ཚད་འདི་ག་འདྲ་ཆགས་ཀྱི་ཡོད་ན། ད་ད་ལྟ་བར་དུ་ཡང་ང་ཚོ་འཛིན་རིམ་12་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་རྒྱ་གར་གཞུང་གི་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡ་ད་ད་ལྟ་ག་རེ་ཟེར་དགོས་རེད། མཐོ་སློབ་ཁག་དེ་འདྲའི་ནང་ལ་ཡ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་ཨིན་ཇིའི་ཤེས་ཚད་རེད། ད་ག་ནང་བཞིན་གྱི་ཡང་གཞན་དང་གཞན་ལ་སོགས་པ་དེ་འདྲའི་གི་ཡང་ཅིག་ཤེས་ཚད་ཀྱི་འདང་མ་འདང་གི་དཀའ་ངལ་འཕྲད་ཀྱི་རེད་བསམ་པ་དང་དེ་འདྲའི་གི་ད་ཕལ་ཆེར་དོགས་པ་རྣམ་རྟོག་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ་ང་རང་ཚོ་གཙོ་བོ་ད་ང་རང་ཚོ་སྐད་ཡིག་དེ་ཚོ་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ད་ལྟ་འཛིན་གྲྭ་གསུམ་པ་བར་དུ་ལ་ཡ་ཨ་ནི་སྐད་ཡིག་གཉིས་པ་བསླབ་མ་དགོས་པ་ལ་ཡ་ང་རང་ཚོ་བོད་པ་རང་གི་སྐད་ཡིག་འདུག་བྱས་ནས་བསླབ་ཡ་གི་འདུག་བྱས་ནས་ག་རེ་ཟེར་དགོས་རེད། ཐག་གཅོད་ཅིག་འདུག་གནང་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཕ་མ་རེད། སྤྱི་ཚོགས་རེད། མི་མང་པོ་ཅིག་ལ་ཡ་དེ་འདྲ་གི་ཡང་བློ་འཚབ་དང་ཅིག་ག་རེ་ཞུ་དགོས་རེད། འདི་གི་ཡང་དོགས་པ་རྣམ་རྟོག་མང་པོ་ཅིག་སད་ཤར་བ་བྱུང་ཡོད་རེད། འདིའི་སྐབས་ལ་ཡ་ད་2005་ལ་ཡ་སློབ་གྲྭ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་འཛུགས་གནང་བ་རེད། དེ་ཡིན་ནའི་དེའི་སྐབས་ལ་ཡ་ད་གསུང་ཡ་ལ་ཡ་ཨ་ནི་རྡ་རམ་ས་ལ་ཁུལ་ཁོ་རང་ནས་ཨ་ནི་སློབ་ཕྲུག་དེ་འདྲ་མ་རག་པ་དང་དེ་འདྲ་བྱས་ཀྱི་ཨ་ནི་ཡང་ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཕྱིའི་ད་ག་རེ་ཟེར་དགོས་རེད། ང་ཚོ་གཞིས་ཆགས་ཁག་གཞན་དང་གཞན་ནས་ཨ་ནི་ཕྲུ་གུ་འདུག་བྱས་བསྡུ་སྐོང་གནང་བྱས། ཐོག་མར་ཕྲུ་གུ་60་རེ་གྲངས་ཅིག་འདུག་བྱས་བསྡུ་སྐོང་གནང་བྱས། ཨ་ནི་ཁོང་ཚོ་ལ་ཡ་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ད་དགོངས་དོན་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ལག་བསྟར་བྱས་བྱས་ཨ་ནི་སློབ་ཁྲིད་གནང་ཡ་དེ་འདུག་བྱས་འགོ་བཙུགས་ཤག་ད་དེའི་ནང་ལོགས་ལ་ཡ་ཨ་ནི་ད་ད་ལྟ་བར་དུ་འདུག་བྱས་ནས་བརྒྱུད་རིམ་མང་པོ་ཅིག་འདུག་བརྩིས་པ་ཡིན་ན་ད་ང་ཚོ་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ལོ་16་ཙམ་འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ལོ་16་ཟེར་དུས་ཙམ་པ་ཨ་ནི་ད་ལྟ་ང་ཚོ་དཔེ་སྟོན་སློབ་གྲྭ་གི་ཨ་ནི་སྔོན་འགྲོ་གི་ཕྲུ་གུ་དེ་གས་ད་ད་ལྟའི་དུས་ཚོད་ལ་ཡ་ང་ཚོ་མཐོ་སློབ་ཐོན་རྗེས་ད་ཁ་ཅིག་མཐོ་སློབ་འགྲིམ་བཞིན་པ་ཆགས་ཡོད་རེད། ཁ་ཅིག་མཐོ་སློབ་ཐོན་རྗེས་ནས་ད་ལས་ཀ་བྱེད་ཡ་གི་འགོ་འདུག་བཙུགས་ཡོད་རེད། ད་ང་ཚོས་འདུག་ད་ལྟ་བར་དུ་ཞིབ་འཇུག་རོགས་བྱས། ཨ་ནི་ད་ནང་བཞིན་གྱི་ཅིག་ཕར་ཚུར་སློབ་ཟུར་ཚོ་དང་འབྲེལ་བ་རོགས་བྱས་དེ་འདྲ་བྱས་ནས་ད་བལྟས་བསྡད་པའི་སྐབས་ལ་ཡ་ཨ་ནི་ང་རང་ཚོའི་གི་ཕྲུ་གུ་དེ་གས་ད་ཅིག་ག་རེ་ཟེར་དགོས་རེད། ཨིན་ཇིའི་སྐད་ཡིག་གི་ཅིག་མ་འདང་བ་མེད་པ་ལ་ད་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་ཁ་ལ་ཡ་ད་ཅིག་གཟེངས་སུ་ཐོན་པ་འདྲ་བོ་ཅིག་ཡོང་ཐུབ་ཡ་འདི་ཆགས་བསྡད་ཤག་ད་དཔེ་ར་ཞུས་པ་ཡིན་ན་ང་རང་ཚོ་སློབ་གྲྭ་འདི་ནས་དཔེ་སྟོན་སློབ་གྲྭ་ནས་ཆུང་ཆུང་ནས་བྱས་ནས་དབུ་བརྙེས་པའི་སྐབས་ནས་བྱས་ནས་ད་གང་ཅི་འཛིན་གྲྭ་10་པ་འདུག་ཟེར་ནས་ཐོན་ཐོན་བར་དུ་ལ་ཡ་བཞུགས་མཁན་གྱི་སློབ་ཕྲུག་དེ་འདྲ་ད་ད་ལྟ་རྒྱ་གར་གྱི་རྒྱལ་ས་ཆེ་ཁག་ནང་ལོགས་ལ་ཡ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་གནང་ཡ། ད་ག་ནང་བཞིན་གྱི་གློག་ཀླད་ཀྱི་ཐོག་ལ་ཡ་ཡང་ཅིག་ག་རེ་ཟེར་དགོས་རེད། ཨིན་ཇི་ནི་རིང་དེ་འདྲའི་ནང་ཞུགས་ཡ་འདི་གི་ཡོང་བསྡད་འདུག་ད་ག་ནང་བཞིན་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཡང་ཕྱག་ལས་གནང་བསྡད་མཁན་དེ་འདྲའི་མང་པོ་ཅིག་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ད་ང་ཚོ་སློབ་གྲྭ་འདིའི་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འཕོ་འགྱུར་དང་མ་སོང་ནས་རབ་དང་རིམ་པ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་འདིའི་ནང་ལོགས་ནས་ང་ཚོ་ སློབ་ཕྲུག་གི་གྲངས་ཀ་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་ཐོག་མར་འགོ་བཙུགས་པའི་སྐབས་ལ་ཡ་ཨ་ནི་སློབ་ཕྲུག་གྲངས་ཀ་དེ་60་རེ་གྲངས་ཅིག་མི་ཤེས་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་དེའི་སྐབས་ལ་ཡ་ད་དེའི་སྐབས་ནས་བྱས་ནས་ད་འགན་འཛིན་རིམ་བྱོན་རེད། ད་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་གཙོ་བོ་དེ་རེད། ད་ག་ནང་བཞིན་སློབ་ཕྲུག་ཁོ་རང་ཚོའི་ངོས་ནས་འབད་བརྩོན་ཤུགས་ཆེན་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞི་བཟུང་གི་ཨ་ནི་སློབ་ཁྲིད་ཐབས་ལམ་འདི་གའི་ཚང་མ་ལོ་གི་ཐོག་ནས་ག་སོགས་རེད་སློབ་ཁྲིད་གནང་བ་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ལ་ད་སློབ་ཕྲུག་འདི་ཨ་ནི་ལོ་རེ་བཞིན་དུ་ཡ་གྲངས་ཀ་འཕར་ཆ་ཅིག་འདུག་ཅིང་ཆགས་བསྡད་ཡོད་རེད། ད་ད་ལྟ་གི་དུས་ཚོད་འགྲོ་ལ་ཡ་ཞུས་པ་ཡིན་ན་ད་ང་ཚོ་སློབ་ཕྲུག་445་ཙམ་འགྲོ་ཅིག་ཆགས་བསྡད་ཡོད་འདུག་གངས་སྐྱིད་ཀྱི་སློབ་གྲྭ་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་སྔོན་འགྲོ་དང་པོ་ནས་བྱས་ནས་འཛིན་གྲྭ་གསུམ་པ་བར་དུ་ཡོད་རེད། འདི་ལ་ཡིན་ན་ཕྲུ་གུ་291་ད་ད་ལོ་གི་གྲངས་ཀ་དེ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་རྡ་ཤོད་དཔེ་སྟོན་འདྲ་བོ་ཆ་བཞག་པ་ཡིན་ན་རྡ་ཤོད་དཔེ་སྟོན་ལ་ཡ་ཕྲུ་གུ་163་འདི་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད་ལ་ཡ་གྲངས་ཀ་འདྲ་བོ་ཞུས་པ་ཡིན་ན་ལས་ཨ་ནི་དགེ་རྒན་ལས་བྱེད་སྟེང་ཤོད་གཉིས་ཀྱི་དགེ་རྒན་ལས་བྱེད་བསྡོམས་པ་ཡིན་ཨ་ནི་57་ཙམ་འདུག་བྱས་ནས་ཆགས་བསྡད་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ད་ལག་བསྟར་བྱེད་ས་ཀྱི་སློབ་གྲྭ་བྱེད་དུས་དང་ད་སྤྱིར་བཏང་ང་རང་ཚོ་གི་སློབ་གྲྭ་འདིའི་ནང་ལོགས་ལ་ཡ་སློབ་ཁྲིད་དེ་གའི་ག་རེ་ག་རེ་གནང་དགོས་རེད་ཟེར་ནས་ཡང་ཅིག་དེ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་སློབ་ཁྲིད་ཀྱི་བརྒྱུད་རིམ་དེ་ད་སྤྱིར་བཏང་སློབ་གྲྭ་སྤྱི་ཡོངས་དང་གཅིག་པ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། ད་གཙོ་བོ་ང་ཚོ་ག་རེ་ཟེར་དགོས་རེད། སྐད་ཡིག་གཉིས་འདུག་ཆགས་ཡོད་རེད། ད་ང་ད་ཅི་གོང་དུ་ཞུས་པ་ནང་བཞིན་སྐད་ཡིག་དང་པོ་ང་ཚོ་བོད་ཡིག་འདྲ་བོ་ཆ་བཞག་པ་ཡིན་ན་འཛིན་གྲྭ་གསུམ་པ་བར་དུ་འདུག་བྱས་ནས་བོད་ཡིག་རང་མ་གཏོགས་པའི་སྐད་ཡིག་གཉིས་པ་ད་དབྱིན་ཇི་དང་ཧིན་དི་ལ་སོགས་པ་དེ་འདྲའི་སྐད་ཡིག་གཉིས་པ་གཅིག་སློབ་ཁྲིད་གནང་གི་ཡོད་མ་རེད། སྐད་ཡིག་གཉིས་པ་དབྱིན་ཇི་འདི་ཨ་ནི་ད་ལྟ་འཛིན་གྲྭ་བཞི་པ་ནས་བྱས་ནས་ཨ་ནི་གཞི་ནས་འགོ་འདུག་བཙུགས་དགོས་རེད། ཡིན་ནའི་ལས་ད་ཁོ་རང་གི་དབྱིན་ཇི་གི་སློབ་ཁྲིད་ཐབས་ལམ་ཡང་དག་པ་ཅིག་ལ་ཡ་བརྟེན་བྱས་ཨ་ནི་ཡང་མ་འོངས་པ་ལ་ཡ་འཛིན་གྲྭ་བཞི་པ་ནས་ལྔ་པ་དྲུག་པ་བདུན་པ་འདུག་ཡར་སླེབས་འགྲོ་དུས་ཙམ་པ་ཡང་ཕྲུ་གུ་གི་ངོས་ནས་དབྱིན་ཇི་གི་ག་རེ་ཟེར་དགོས་རེད། སློབ་གྲྭ་གཞན་གྱི་ད་སྔོན་འགྲོ་ནས་དབྱིན་ཇི་སྦྱང་མཁན་གྱི་ཕྲུ་གུ་དང་འདྲ་འདྲ་ཅིག་འགྲོ་ཐུབ་པ་ཅིག་ཆགས་དགོས་མ་གཏོགས་ཡང་འཛིན་གྲྭ་བཞི་པ་ནས་སློབ་ཁྲིད་བྱས་པའི་གི་ཉེར་ལེན་ལ་བརྟེན་ནས་ཡང་ཁོ་ཚོ་གཞུག་གུ་ལས་དེ་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་ཚོ་འདས་པའི་ད་ལོ་15་ཙམ་གྱི་དེ་འདྲའི་གི་ཉམས་མྱོང་ལ་ཡང་གཞི་བྱས་གཟིགས་པ་ཡིན་ནའི་ལས་ད་ག་རང་འདུག་བྱས་ནས་དངོས་ཡོད་ག་རེ་ཡིན་པ་དེ་ར་འཕྲོད་རེད་བསམ་གྱི་འདུག་ད་ད་ལྟ་ཞུ་ཡས་འདི་ད་སློབ་ཚན་སྐོར་དེ་ཡིན་དུས་ཙམ་པ་ད་སློབ་ཚན་གཙོ་བོ་དེ་ང་ཚོ་སྐད་ཡིག་ཆགས་དགོས་རེད། ང་རང་ཚོ་བོད་པའི་སྐད་ཡིག་དེ་ཆགས་དགོས་རེད། དེའི་རྗེས་ལ་ཡང་རྩིས་རེད་བ། ད་ག་ནང་བཞིན་གྱི་རང་བྱུང་ཚན་རིག་བྱས་ནས་ད་ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདྲ་བོ་ཡིན་ན་རང་བྱུང་ཚན་རིག་ད་ཨང་རྩིས་བོད་ཡིག་དེ་གའི་ཆ་ཚང་སློབ་ཀྱི་བརྒྱུད་ལམ་དེ་བོད་ཡིག་ནང་འདུག་སེ་སློབ་ཁྲིད་གནང་དགོས་རེད། སྔོན་འགྲོ་འདྲ་བོ་ཡིན་ན་བོད་ཡིག་ཨང་རྩིས་ཨ་ནི་རྒྱུན་ལྡན་གྱི་ལས་རིགས་དང་ཚོར་ཤེས་བྱས་ནས་འདུག་བྱས་ནས་སློབ་ཁྲིད་གནང་གི་ཡོད་རེད། གཙོ་བོ་དེ་གའི་བྱས། དེ་ནས་མར་འཛིན་གྲྭ་ལྔ་པ་ནས་བྱས་ནས་ཨ་ནི་ད་བོད་ཡིག་བྱས་དེ་ག་རེ་ཟེར་དགོས་རེད། འཛིན་གྲྭ་བཞི་པ་ནས་ཨ་ནི་ད་ལྟ་སྐད་ཡིག་གཉིས་པ་དབྱིན་ཇི་བསླབ་པའི་འགོ་འཛུགས་གནང་དགོས་རེད། ཨ་ནི་སྐད་ཡིག་གཉིས་པ་དབྱིན་ཇི་དང་ཨ་ནི་ཨང་རྩིས་བྱས་བོད་ཡིག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། རང་བྱུང་ཚན་རིག་འདུག་སེ་བསླབ་གནང་དགོས་རེད། དེའི་རྗེས་ལ་ཡང་འཛིན་གྲྭ་ད་དྲུག་པ་བདུན་པ་བརྒྱད་པ་དེ་ཚོ་ཚང་མ་ད་ང་ཚོ་སློབ་གྲྭ་སྤྱི་ཡོངས་ནང་བཞིན་གྱི་འདུག་བྱས་ནས་སློབ་ཁྲིད་གནང་དགོས་རེད། ཨ་ནི་ཡིན་པ་ཡིན་ནའི་ལས་ད་ང་ཚོ་འཛིན་གྲྭ་དྲུག་པ་ནས་བརྒྱད་དང་པོ་ནས་བརྒྱད་པ་བར་དུ་ལ་ཡང་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་ཅིག་ཤེས་ཡོན་གྱི་སྡེ་ཁག་ནང་ལོགས་ལ་ཡང་ཅིག་ཞེ་པོ་ཅིག་གི་དེ་མེད་དུས་ཙམ་པ་ད་སོ་སོ་རང་ལ་ཡང་རང་དབང་འདྲ་བོ་ཞུ་དུས་ཙམ་པ་ཨ་ནི་ང་ཚོ་གི་སློབ་སྦྱོང་ཕུལ་ཡས་དེ་ད་ཅིག་སློབ་ཚན་ཚར་དགོས་ཡས་དང་སློབ་དེབ་གཙོ་འཛིན་གྱི་ཐོག་ནས་སློབ་སྦྱོང་ཕུལ་ཡས་དེ་བྱེད་དགོས་མ་རེད། ད་ཅི་ངས་གོང་ལ་ཞུས་པ་ནང་བཞིན་སློབ་མ་དབུས་ཤག་གི་སློབ་ཁྲིད་ཐབས་ལམ་ཡིན་དུས་ཙམ་པ་སློབ་ཚན་ཡིན་གཅིག་མིན་གཅིག་སློབ་དེབ་ཅིག་ཡོད་པ་ཡིན་ན་འཛིན་གྲྭ་བརྒྱད་པའི་སློབ་དེབ་འདྲ་བོ་བྱས་པ་ཡིན་ན་འཛིན་གྲྭ་བརྒྱད་པའི་སློབ་དེབ་དེ་ཆ་ཚང་ཅིག་འཛིན་གྲྭ་བརྒྱད་པའི་དུས་ཚོད་དེ་ལ་ཡ་ཚར་དགོས་ཡས་གལ་ཡོད་མ་རེད། ཕྲུ་གུ་གི་ཤེས་ཚད་དང་དེ་འདྲ་ལ་དཔག་པའི་ཨ་ནི་ཡང་དེའི་ཐོག་ནས་ག་རེ་ཟེར་དགོས་རེད། དགེ་རྒན་སོ་སོ་གི་ད་སློབ་ཁྲིད་ཐབས་ལམ་གསར་གཏོད་རེད། ད་ག་ནང་བཞིན་གྱི་ནུས་པ་བཏོན་བྱས་ནས་སློབ་ཁྲིད་ཐོག་ལ་ནུས་པ་བཏོན་བྱས་ཨ་ནི་ག་རེ་ཟེར་དགོས་རེད། ག་འདྲས་བསླབ་ན་ཡག་པ་འདུག་དེ་འདྲས་བྱས་ཏེ་དེ་ག་རེ་ཟེར་དགོས་རེད། སློབ་ཁྲིད་གནང་གི་ཡོད་རེད། ཡང་གལ་སྲིད་སློབ་ཚན་དེ་ཆ་ཚང་ཚར་བ་ཡིན་ན་སློབ་དེབ་དེ་ཆ་ཚང་ཚར་བ་ཡིན་ནའི་ཡང་གཞན་དང་གཞན་ཡང་ཟུར་ཟའི་དེབ་དེ་འདྲའི་སློབ་ཁྲིད་གནང་ཡ་དེ་འདྲའི་ཡོང་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ཐ་ན་ང་ཚོ་དཔེ་སྟོན་སློབ་གྲྭ་འདི་ལ་ཡ་ཨ་ནི་འཛིན་གྲྭ་ད་ལྟའི་ཆ་ལ་ཡ་ད་འཛིན་གྲྭ་དགུ་པ་བར་དུ་འདུག་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་ད་དུས་སང་ནས་ཨ་ནི་འཛིན་གྲྭ་10་པ་འདུག་བྱས་ནས་ཆགས་ཀྱི་ཡོད་རེད། ད་ང་ཚོ་མཐུན་རྐྱེན་འདྲ་བོ་ཅིག་ཞུས་པ་ཡིན་ན་ད་ང་ཚོ་ག་རེ་ཞུ་དགོས་རེད། མཐུན་རྐྱེན་གྱི་ཆ་ནས་ད་ང་ཚོ་ད་ལྟ་ད་ལོའི་ད་ ལོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ལྟ་འཛིན་གྲྭ་དྲུག་པ་ནས་ཨ་ནི་འཛིན་གྲྭ་དགུ་པ་བར་དུ་ལ་ཡ་ད་ང་ཚོ་བརྡ་འཕྲིན་འཕྲུལ་རིག་གི་འདུག་བྱས་ནས་ལས་གཞི་ཅིག་འདུག་བྱས་ནས་འགོ་འཛུགས་གནང་ཡོད་རེད། ཨ་འདི་ད་ICT ཨིན་ཇིའི་ཐོག་ལ་ཞུས་ན་ICT གསུང་གི་འདུག་འདི་གཅིག་འགོ་འཛུགས་གནང་ཡོད་རེད། ད་འདི་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་འདུག་བྱས་ནས་དགོངས་བཞེས་གནང་བའི་ཐོག་ནས་ང་ཚོ་སློབ་གྲྭ་ལ་ཡ་ད་ལྟ་ལག་འཁྱེར་གློག་ཀླད་ལེབ་ཊོབ་དེ་འདྲ་39འདུག་བྱས་ནས་འབྱོར་བསྡད་པ་འདུག་བྱས་དགོས་རེད། ད་ག་ནང་བཞིན་པྲོ་ཇེག་ཊར་རེད། ད་ག་ནང་བཞིན་གྱི་ཨ་ནི་ཡ་འདི་དཔག་པའི་གི་ག་རེ་ཞུ་དགོས་རེད། ད་མཁོ་ཆས་རེད། འཛིན་ཁང་བསྐྱར་གསོ་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་མཐུན་རྐྱེན་གང་མེད་འདི་ཅིག་ཏུ་འབྱོར་བསྡད་པ་ཆགས་ཡོད་རེད། ད་དེ་འདྲའི་བྱས་ནས་ད་གང་ཅི་ང་རང་ཚོ་གི་སློབ་གྲྭ་འདི་ད་ཅིག་ད་ཅིག་སློབ་ཚན་གྱི་ཁོངས་ལ་ཡ་ཞུས་པ་ཡིན་ན་ད་སློབ་ཚན་ནང་ལོགས་ལ་ཡ་ད་སྤྱིར་བཏང་གི་གཙོ་གནད་སློབ་ཚན་འདི་གའི་མ་ཡིན་པ་ཡང་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་རྒྱ་ཡིག་སློབ་ཁྲིད་གནང་ཡ་རེད། ཧིན་དི་སློབ་ཁྲིད་གནང་ཡ་རེད། ད་ག་ནང་བཞིན་གྱི་གཟའ་སྤེན་པ་ལ་ཡ་ཨ་ནི་སློབ་ཕྲུག་ཚོར་ཡང་ཟུར་སྦྱོང་རིག་གནས་དེ་འདྲ་རེད། ད་ག་ནང་བཞིན་གྱི་ད་བཟོ་རིག་ཐོག་ལ་ཡ་འདུག་སེ་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་བཟོ་རིག་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ག་རེ་ཞུ་དགོས་རེད། ཨར་ལས་བེའུ་བཟོ་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཡང་ཚལ་ཞིང་འདེབས་ལས་འདྲ་བོ་དང་། འདི་གའི་ལྷས་མ་གི་རིགས་འདྲ་བོ་དང་ཚེམ་བུ་གི་རིགས་དང་དེ་འདྲས་ཀྱི་ཐོག་ལ་ཡང་སློབ་ཁྲིད་འདུག་སེ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ང་རང་ཚོ་དེ་ཚད་མ་རིག་པ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་གནང་། ད་ལྟ་གྲུབ་དགེ་རྒན་གྱི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ཨ་ནི་ལྟ་གྲུབ་ཀྱི་ཐོག་ལ་རེད། ད་ག་ནང་བཞིན་གྱི་ཟློས་གར་རེད། ཨ་ནི་དཔེ་མཛོད་ཀྱི་དཔེ་ཀློག་བྱེད་ཡ་དེ་ཚོ་རེད། ཨ་ནི་ལུས་རྩལ་ཐོག་ལ་ཡང་ཡོ་ག་ལ་སོགས་པ་དང་འབྲེལ་བའི་ཐོག་ནས་སློབ་ཁྲིད་གནང་ཡ་དེ་གའི་ཆ་ཚང་ཅིག་ཨ་ནི་ཞུས་དང་ཞུ་བཞིན་པ་འདུག་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་གལ་ཆེན་པོ་གཅིག་ཡང་ང་རང་ཚོ་ད་ད་ལྟ་སྤྱིར་བཏང་སློབ་གྲྭ་ཚང་མའི་ནང་ལ་ཡང་ཕྱག་བསྟར་གནང་གི་ཡོད་རེད། ཡིན་ནའི་ང་རང་ཚོ་འདིའི་ནང་ལོགས་ལ་ཡང་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་དེ་ཨ་ནི་ད་གང་ཅི་ཚ་ཚ་འུར་འུར་བྱས་ནས་འདུག་སེ་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ནས་ཞུ་ཡས་ཡིན། ཚོ་ཐུགས་རྗེ་ཆེ།